ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་གི་ཚིགས་བཅད་བྱས་ན་དེ་ལས་དེ་ཡོད་རེད། ད་ག་རེ་བཞག་པ་རེད། ག་པར་བཞག་རེད་ཟེར་ན། 51དེ་ཡིན་ས་རེད། ཚིགས་བཅད་51། ད་ཚིགས་བཅད་51དེ་འགྲོ་ནས་ད་52སྒང་འགྲོ་གི་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་དེབ་དེ་གཟིགས་པས་ན། དེབ་དེ་ཡོད་དེ་ཉིད་སློབ་ཕྲུག་ཚོ་ལ་ཡ་392རེད་དོ། དེ་ཡིན་དུས་ད་ཁ་སང་གི་མཚམས་དེ་ག་རེ་ཞུ་དགོས་ལབ་ན། ང་ཚོ་འདི་ཡིན་དགོས་རེད་བ། ད་ལུས་ཀྱི་གནས་སྐབས་འགའ་ཞིག་གིས་ད་ཅིག་གི་སེམས་ལ་ཡ་ཕན་ཐོགས་པ་ཅིག་བཤད་ཀྱི་ཡོད་རེད། ད་ལུས་ཀྱི་བརྒྱུད་ནས་སེམས་ལ་ཡ་སེམས་ཀྱི་གནས་སྐབས་འགའ་ཞིག་ལ་ཕན་ཐོགས་པ་བྱེད་པ། འོ་ད་བྱེད་པ་དེ་བྱེད། དེ་བྱེད་པའི་རྒྱུ་མཚན་གྱིས་ད་ནས་ལུས་དེ་ག་རེ་ཟེར། ད་ཡིད་བློ་སེམས་ཀྱི་བདག་རྐྱེན་རེད་ལབ་པས་ན་འགྲིག་གི་མི་འདུག་ཟེར་བ། བདག་རྐྱེན་ལབ་ན་འགྲིག་གི་མི་འདུག་དཔེར་ན་ག་རེ་ཟེར། ད་ལུས་དེ་ལྡོག་པའི་སྟོབས་ཀྱིས་སེམས་དེ་ཡང་ལྡོག་པར་གྱུར་པ་བཞག་པས་ན་ཧ་ཅང་ཐལ་འགྲོ་གི་འདུག་སེམས་ཀྱི་རྒྱུན་ཟེར་དེ་འགགས་པས་ན་ཧ་ཅང་ཐལ་འགྲོ་གི་འདུག་ཟེར་བ། ལུས་ཀྱི་རྒྱུན་ཅིག་ཡོད་རེད་བ། ལུས་ཀྱི་རྒྱུན་ཟེར་དུས་ག་ལ་ང་རང་ཚོ་ད་ལྟ་ཤ་རུས་གདོས་བཅས་ཀྱི་ཕུང་པོ་དེ་གི་རྒྱུན་ཅིག་གིས་འགག་འགྲོ་དུས། ད་རིགས་འདྲ་འགག་འགྲོ་དུས། རྒྱུན་དེ་འགག་འགྲོ་དུས་ད་སེམས་ཀྱི་རྒྱུན་དེ་འགག་འགྲོ་བ་བཞག་པས་ན་འགྲིག་གི་མ་རེད། ཡིན་ན་ཡང་ལུས་ཀྱི་གནས་སྐབས་འགའ་ཞིག་གིས་དེ་ནས་སེམས་ཀྱི་གནས་སྐབས་ལ་ཡང་ཕན་ཐོགས་པ་བྱེད་ཡ་དེ་ཡོང་གི་རེད། དཔེར་ན་ག་རེ་རེད་ཟེར་ན། དཔེར་ན་ང་ཚོ་ད་སྐབས་སུ་བབ་པ་ཆོས་ཅན་དེ་ནང་ལ་རྩ་བ་ནང་ལ་བྱས་ན་བུམ་པ་ལ་སོགས་པ་བཟོ་མཁན་གང་ཟག་གིས་བུམ་པ་བཟོས་ཡོང་དུས། དེ་ལ་ཕན་འདོགས་བྱེད། ད་བུམ་པ་བཟོས་པའི་གནས་སྐབས་སུ། ད་བུམ་པ་བཟོ་བའི་སྐབས་སུ་ད་ལ་ཡང་ཕན་འདོགས་ཡག་གི། ད་ཕན་འདོགས་པར་བྱེད་ཡག་གི་རྒྱུ་འདྲ་བོ་དེ་རྒྱུ་ཟེར་བ་རེད། རྒྱུ་ལ་སོགས་པ་རེད། མེ་ལ་སོགས་པ་དེ་ཚོ་རྒྱུ་བྱས་ནས་ད་ཕན་འདོགས་ནས་དེ་ནས་བུམ་པ་བཟོ་གི་ཡོད་རེད། རེད་བ། བཟོས་ཡོང་དུས་ད་དེ་བུམ་པ་བཟོ་ཡག་གི་ད་སྔར་གྱི་མེ་ལ་སོགས་པ་ཕར་འགགས་པ་ཡིན་ན། དེ་ནས་བུམ་པ་མེད་པ་ཆགས་འགྲོ་ཡ་གང་མི་འདུག་བ། དཔེར་ན་ང་ཚོ་དེ་འདྲ་ཡོང་གི་རེད་བ། ད་འཇིམ་བཟོ་ད་ག་རེ་ཟེར། ལྕགས་བཟོ་འདྲ་བོ་ཡིན་ན། ལྕགས་བཟོ་འདྲ་བོ་ཡིན་དུས་ད་མེ་རྒྱག་དགོས་རེད་བ། མེ་བརྒྱབ་ནས་ལྕགས་བཟོ་ཚུལ་ཡང་ད་ཅིག་གི་འདི་བྱེད་དགོས། ལྕགས་དེ་མེ་ལ་སྲེག་ནས་དེ་འདྲའི་ཕར་ཚུར་འཐེན་ནས་ད་ཅིག་བཟོ་དགོས་ཀྱི་འདུག་བ། ཡ་ལྕགས་བཟོ་མཁན་དེ་ཚོ་དཔེར་ན་ང་ཚོ་ག་རེ་ཟེར། ད་ཤིང་བཟོ་གི་ཡོ་བྱད་ལག་ཆ་དེ་ཚོ་བཟོ་བའི་སྐབས་དང་། དེ་ནས་ང་ཚོ་བོད་ལ་ཡིན་ན་ད་དེ་འདྲའི་མགར་བ་ཟེར་ར། མགར་བ། འོ་དེ་གི་བཟོས་ཡོང་དུས་མེ་བརྒྱབ་བྱས་ནས་རེད་བ། མེ་བརྒྱབ་ནས་དེ་ནས་ཕར་ལྕགས་དེ་དེ་ལ་སྲེག་བྱས་ནས། དེ་ནས་མེ་དམར་པོ་ཆགས་པའི་སྐབས་དེ་ལ་དེའི་སྒང་ལ་ཡང་ད་རྡོའམ་ལྕགས་དེ་འདྲའི་བཞུས་བྱས་ནས་དེ་ནས་ཕར་ལེབ་ལེབ་བཟོས་བྱས་ནས་བཟོ་གི་ཡོད་རེད་བ། ལྕགས་དེ་ཚོ། འོ་དེ་ནང་བཞིན་བྱས་ནས་དེ་ནས་བཟོ་བའི་སྐབས་སུ་མེ་དེ་གིས་ཕན་ཅིག་ཐོགས་ཡོད་རེད་བ། ཡིན་ན་ཡང་ད་མེ་དེ་ཕར་ཅིག་མེ་དེ་ཤི་བའི་སྐབས་སུ་དེ་ནས་ཅིག་གིས་དེ་བཟོས་བཞག་རྒྱུ་གི་རྒྱུན་དེ་ཚོ་འགག་འགྲོ་ཡ་གང་མི་འདུག་ཁོ་བེད་སྤྱོད་བྱེད་ཡ་ཅིག་རེད་བ། འོ་དེ་ནང་བཞིན་བྱས་ནས་སེམས་ཀྱི་གནས་སྐབས་ཀྱི་ད་སེམས་ཀྱི་གནས་སྐབས་ལ་གནས་སྐབས་ཀྱི་ད་ཅིག་གི་ཕུང་པོ་གི་རྒྱུན་གྱི་ཕུང་པོ་གི་ཕན་ཐོགས་པ་རྒྱུ་མཚན་དུ་བྱས་ནས་དེའི་བདག་རྐྱེན་རེད་ཟེར་ལབ་པས་ན་འགྲིག་གི་མི་འདུག་འོ་ད་དེ་རེད། འགྲིག་གི་མི་འདུག་ཟེར་དེ་ཁ་སང་མཚམས་དེ་རེད་རོ། ལྡོག་ཐུབ་ཀྱི་མ་རེད། སེམས་ཀྱི་རྒྱུན་ལྡོག་ཡ་ཡོད་མ་རེད། སེམས་ཀྱི་རྒྱུན་ཟེར་དེ་ལུས་ཀྱི་རྒྱུན་ལྡོག་པའི་སྟོབས། ལུས་ཀྱི་རིགས་འདྲ་ལྡོག་པའི་སྟོབས་ཀྱིས་སེམས་ཀྱི་རྒྱུན་དེ་ལྡོག་ཡ་ཡོད་མ་རེད། རེད་བ། ད་ང་ཚོ་སྐྱེ་བ་སྔ་མ་འགྲོ་ཡ་དང་སྐྱེ་བ་ཕྱི་མ་འགྲོ་ཡ་དེ་སེམས་ཀྱི་རྒྱུན་དེ་འགྲོ་དགོས་རེད་བ། ད་རྣམ་ཤེས་ཀྱི་རྒྱུན་ལ་བརྟེན་ནས་སྐྱེ་བ་ཕྱི་མ་འགྲོ་དགོས་ཀྱི་ཡོད་རེད། རྣམ་ཤེས་ཀྱི་རྒྱུན་ལ་བརྟེན་ནས་སྐྱེ་བ་སྔ་མ་ནས་མར་ད་ལྟའི་ང་ཚོ་རྣམ་ཤེས་འགྲོ་ཡ་དེ་སྔ་མའི་གི་རྣམ་ཤེས་ཀྱི་རྒྱུན་གཞི་བཞག་པའི་ཐོག་ནས་དེ་ནས་ཚེ་འདི་གི་རྣམ་ཤེས་འགྲོ་གི་ཡོད་རེད་བ། འོ་ད་དེ་ཁ་སང་གི་ལུས་ཀྱི་ད་འདི་འདྲ་གསུངས་བཞག་རེད་བ། ལུས་ཀྱི་གནས་སྐབས་ཀྱི་དེ་ནས་སེམས་ཀྱི་རྒྱུན་གནས་སྐབས་ལ་ཡང་ད་ཕན་ཐོགས་པ་བྱེད་པ་དེ་སྒྲུབ་ཡ་ཅིག་བྱས། དེ་ཕན་ཐོགས་པ་ཙམ་གྱིས་དེ་ནས་ལུས་ཀྱི་རྒྱུན་དེ་ཕར་ཅིག་གིས་མེད་པ་ལ་སོགས་པ་ཆགས་སོང་ན། དེ་ནས་སེམས་ཀྱི་རྒྱུན་དེ་ཡང་མེད་པ་ཆགས་ཡ་ཅིག་ཡོད་མ་རེད། རེད་བ། འོ་ད་དེ་འགྲོ་རེད། ད་དེ་རིང་འདི་རེད་ཤག་ཐལ་བ་དགུ་པ། ཐལ་བ་དགུ་པ་ཟེར་ཏེ། ད་དེ། རྩ་བ་དེ་འདི་རེད་ཤག་ལུས་ནི་གནས་པ་ཉིད་ན་སེམས། ལྡོག་པ་མེད་པར་ཐལ་བར་འགྱུར། ལུས་ནི་གནས་པ་མེད་ན། ལུས་ནི་གནས་པ་ཉིད་ན་སེམས། ལྡོག་པ་མེད་པར་ཐལ་བར་འགྱུར་གསུང་ཡག་གི་རྩ་བ་དེ་ད་དེ་གི་འགྲེལ་བཤད་དེ་ག་རེ་གསུངས་འདུག་ཟེར་ན། ད་དེ་ཡིན་དུས་ད་ལྟ་དེའི་སྔོན་ལ་བཤད་ཚར་བ། ལུས་དེ་སེམས་ཀྱི་དངོས་རྒྱུའམ་བདག་རྐྱེན་རེད་ཟེར་ལབ་ཚར་བ། ད་ལུས་དེ་སེམས། ལུས་དེ་ཡིད་བློ་གི་ད་སེམས་ཡིད་ཀྱི་རྣམ་པར་ཤེས་པ་སེམས་འདི་ཉིད་ཀྱི་དངོས་རྒྱུའམ་བདག་རྐྱེན་བཞག་པས་ན། དེ་ནས་ད་སྐྱོན་ག་རེ་ཡོང་གི་ལབ་ན། ལུས་དེ་གནས་པའི་རིང་དེ་ལ་ཡང་དེ་ནས་སེམས་དེ་ཡང་གནས་པར་ཐལ་བའི་སྐྱོན་ཡོང་གི་རེད། རེད་བ། མི་ཤི་ཚར་བའི་རྗེས་ལ་ཡང་ན་ལུས་དེ་གནས་ཀྱི་ཡོད་རེད་བ། ལུས་དེ་གཅིག་གིས་ག་རེ་ཟེར་རིགས་འདྲ་འདྲ་བོ་དེ་མེ་ལ་སྐྲག་དང་གཅིག་ཞར་དོར་བྱས་པ་དང་དེ་འདྲའི་བྱས་སོང་ན་མ་གཏོགས་ལུས་ཀྱི་རིགས་འདྲ་དེ་འགག་གི་མི་འདུག་ལུས་དེ་ཕ་གི་ན་ཡོད་རེད་བ། ད་དཔེར་ན་ང་རང་ཚོ་ལུས་དེ་ཡོད་རེད་བ། ལུས་དེ་ང་ཚོ་ཁ་སང་ཞུས་ཡིན་པ། འཆི་བ་ཟེར་དུས་ག་ལ་ལུས་སེམས་གཉིས་ཁ་ཁ་ཕྱེ་བ་དེ་ལ་འཆི་བ་ཟེར་གྱི་ཡོད་རེད་བ། ལུས་སེམས་གཉིས་ཁ་ཁ་ཕྱེ་བ་དེ་ལ་འཆི་བ་ལབ་དུས་ག་ལ་ལུས་དེ་ནས་རྣམ་ཤེས་ཕྱི་ལ་ཐོན་པའི་སྐབས་སུ་འཆི་སོང་རེད། འཆི་སོང་དུས་ག་ལ་ད་ཕ་གི་གི་ལུས་དེ་ལ་རྣམ་ཤེས་ཡོད་མ་རེད་བ། ལུས་གཉིས་དང་ལུས་དང་རྣམ་ཤེས་གཉིས་དེ་རྦད་ཁ་ཁ་སོང་བ་དེ་ལ་འཆི་བ་ཟེར་གྱི་རེད་བ། དེ་ཡིན་དུས་ག་ལ་ད་ལུས་དེ་ང་རང་ཚོ་ཉེ་བར་ལེན་པའི་ཕུང་པོ་ལུས་དེ་ལུས་ད་རྣམ་ཤེས་ཀྱི་བདག་རྐྱེན་འམ་དངོས་རྒྱུ་འདྲ་བོ་བཞག་པས་ན་ད་ཤི་བའི་ལུས་ལ་ཡང་རྣམ་ཤེས་ཡོད་པར་ཐལ་བའི་སྐྱོན་ཡོང་གི་རེད། ལུས་ནི་གནས་ཏེ་འདུག་ག་ཟེར་བ། ལུས་ཕ་གི་གནས་ཏེ་ཡོད་རེད། ལུས་ཀྱི་རིགས་འདྲ་འགག་ཡོད་མ་ལུས་ཕ་གི་གནས་ཏེ་དུས་ད་རྣམ་ཤེས་ཡོད་པར་ཐལ་བའི་སྐྱོན་ཡོང་གི་རེད། རེད་བ། ད་དེ་ཐལ་བ་དེ་བཀོད་པ་རེད་ཕ། ཁྱེད་རང་གིས་ལུས་དེ་རྣམ་ཤེས་ཀྱི་དངོས་རྒྱུའམ་བདག་རྐྱེན་བཞག་གི་ཡོད་པ་ཡིན་ན། ལུས་དེ་གནས་པའི་རིང་དེ་ལ་ཡང་རྣམ་ཤེས་ཡོད་པ་གནས་པར་ཐལ་བའི་སྐྱོན་ཡོང་གི་རེད། དེ་གནས་པ་ཡིན་ན་ཤི་བའི་ལུས་ལ་རྣམ་ཤེས་ཡོད་པར་ཐལ་ཟེར་བ། རྣམ་ཤེས་ཡོད་པར་ཐལ། དེ་གི་ཉེར་ལེན་གྱི་རྒྱུ་ཆ་ཚང་ད་ཉེར་ལེན་རྒྱུ་ཟེར་ནས་མི་འདུག་སྔ་མའི་གི་ཕ་མའི་ཁུ་ཁྲག་གི་ཉེར་ལེན་བྱས་ནས་གྲུབ་བསྡད་ཡ་ལུས་དེ་ཆ་ཚང་གནས་པའི་ཕྱིར། རེད་བ། གནས་བསྡད་ཡོད་རེད་བ་ད། ལུས་དེ་ཆ་ཚང་གནས་བསྡད་ཡོད་རེད། ལུས་ལབ་དུས་ག་ལ་ང་ཚོ་ཤ་རུས་གདོས་བཅས་ཕུང་པོ་རེད་བ། མགོ་ནས་རྐང་པ་བར་གྱི་ལུས་ཆ་ཚང་བ་དེ་ལ་ལུས་ཟེར། ད་དེ་ཆ་ཚང་བ་དེ་ལ་ལུས་ལབ་ཀྱི་རེད་བ། འོ་ད་དེའི་ཕ་གི་གནས་བསྡད་པ་དེ་ང་ཚོ་མཐོང་ཆོས་རེད་བ། ད་དེ་རྣམ་ཤེས་ཡོད་ལབ་པས་ན་ད་འགྲིག་གི་མ་སོང་ཨ་ཡ། ཤི་ཚར་རེད། ད་དེ་འདྲ་བས་དེ་རྣམ་ཤེས་ཡོད་པ་ཡིན་ན་ཕལ་ཆེར་ཕལ་ཆེར་ད་དེ་བྱ་དོར་བྱེད་པ་ལ་སོགས་པ་ལུས་སྟོབས་པ་ལ་སོགས་པ་བྱས་པས་ན་ད་སྲོག་གཅོད་ཀྱི་ཉེས་པ་ཡོད་པར་ཐལ་བའི་སྐྱོན་ཡོང་གི་རེད་བ། རེད་མ་རེད། ཕ་གི་ལུས་དེ་རེད་བ། ད་བེམ་པོ་ལུས་དེ་སྟོབས་པ་དང་གཅིག་གི་མེ་ལ་སྐྲག་པ་དང་དེ་འདྲ་བྱས་པས་ན་ནི་མི་དེ་བྱ་དོར་བྱེད་པ་པོ་དང་མེ་ལ་སྐྲག་པ་པོ་དེ་ལའང་སྲོག་གཅོད་ཀྱི་ཉེས་པ་ཐལ་བའི་སྐྱོན་ཅིག་ཡོང་གི་རེད་བ། འོ་ད་དེ་རེད། ད་དེ་ཡིན་དུས་ལུས་ཀྱི་དངོས་རྒྱུ་ཡིན་ན་སྐྱོན་གཅིག་དེ་འདྲ་ཡོད་རེད། ད་དེ་གཞུག་གུ་དེ་ལའང་བསམ་ཚུལ་གཞན་པ་ཅིག་ག་རེ་ཡོད་རེད་ལབ་ན། ཤི་བའི་ལུས་ལ་ཡང་ད་སེམས་ཀྱི་གཅིག་གི་མཐུན་རྐྱེན་བྱེད་མཁན་དེ་དབུགས་ཡོད་མ་རེད་ལབ་པས་ན། དབུགས་ཡོད་རེད་བ། ཤི་བའི་ལུས་དེ་ལ་ཤི་བའི་ལུས་ལ་སེམས་ཀྱི་མཐུན་རྐྱེན་བྱེད་མཁན་དེ་དབུགས་ཡོད་མ་རེད། ཁ་སང་ཡ་གི་འགྲོ་སོང་བ། ད་ཤི་ཚར་ན་དབུགས་བྲལ་འགྲོ་གི་རེད་བ། དབུགས་འགག་འགྲོ་གི་རེད་བ། དབུགས་ཟེར་དུས་ག་ལ་ང་ཚོ་ནམ་རྒྱུན་སྲོག་འདྲ་པོ་དེ་བཞག་གི་ཡོད་མ་རེད། སྲོག་འདྲ་པོ་དེ་དབུགས་དེ་བཞག་གི་ཡོད་རེད་བ། དབུགས་དེ་འགག་པ་དང་དེ་ནས་ཤི་བ་ཟེར་གྱི་རེད་བ། ད་ཤི་བ་ཟེར། ད་ཤི་བ་རང་ད་ཆགས་ཀྱི་ཡོད་མ་རེད། དབུགས་འགག་པ་དང་ཤི་བའི་གཅིག་གི་ལུས་དང་རྣམ་ཤེས་ཁ་ཁ་ཕྱིན་པའི་ཁྱད་པར་ཡོད་མ་རེད། དཔེར་ན་མི་ཐ་མལ་པ་ཡིན་ན་དབུགས་འགག་པ་ཡིན་ན་ཕྱི་ལོགས་ཀྱི་དབུགས་འགག་པ་ཡིན་ན་ནང་ལོགས་རྣམ་ཤེས་ལ་ནང་གི་སྙིང་ག་ལ་རྣམ་ཤེས་ཕྲ་མོ་གནས་བསྡད་པའི་སྐབས་དེ་ལ་རྦད་དེ་ཤི་ཚར་ཡོད་མ་རེད་བ། ཡིན་ནའི་དབུགས་འགག་པ་ཡིན་དུས་ག་ལ་དབུགས་འགག་པ་ཡིན་དུས་ད་འཇིག་རྟེན་ན་ཡོངས་གྲགས་བྱས་པ་ན་ཤི་བ་ཟེར་གྱི་རེད་བ། བྱས་ཙང་ད་ཤི་བའི་ལུས་ལ་ཡང་སེམས་ཀྱི་མཐུན་རྐྱེན་གྱི་དབུགས་ཡོད་མ་རེད་ལབ་པས་ན། ད་དེ་ལ་ཡང་དབུགས་དེ་ག་ནས་ཡོང་གི་ཡོད་པ་དང་། ད་དེ་གསུངས་བཞག་པའི་རྩ་བ་དེ་དེ་རེད་ཤག་དེ་ཡོད་ཡོད་ན་དབུགས་འགྱུར་ཕྱིར། དེ་ལས་དབུགས་འབྱུང་དེ་མ་ཡིན། དེ་ནས་ག་རེ་ཟེར། རླུང་འབྱིན་པ་དང་འདྲེན་པ་ནི། འབད་རྩོལ་མེད་པར་ག་ནས་ཡིན་ཟེར། ད་དེ་ཡིན་དུས་ག་ལ་ཁོ་རང་གི་བསམ་ཚུལ་ལ་ཡང་ཤི་བའི་ལུས་ལ་སེམས་ཀྱི་མཐུན་རྐྱེན་དབུགས་ཡོད་མ་རེད་ལབ་ཡོད་ན། ད་དེ་ག་རེ་གསུངས་འདུག་ཟེར་ན། ད་དེ་འདྲ་བའི་ཤི་བའི་ལུས་དེ་ལ་ད་ལྟ་དེ་ཤི་བའི་ལུས་དེ་ལ་ད་ལྟ་དེའི་སྔོན་ལ་ཐལ་བ་བཀོད་ཚར་བ། ཤི་བའི་ལུས་ད་ལུས་དེ་རྣམ་ཤེས་ཀྱི་བདག་རྐྱེན་དངོས་རྒྱུ་བཞག་པས་ན་ཤི་བའི་ལུས་ལ་རྣམ་ཤེས་གནས་དགོས་ཀྱི་འདུག་ཟེར་ལབ་དགོས་རེད་བ། ད་ཤི་བའི་ལུས་ལ་རྣམ་ཤེས་གནས་དགོས་ཀྱི་འདུག་ཟེར་ཐལ་བ་བཏང་ཚར་དུས་ཡང་ཁོ་བསམ་ཚུལ་གཞན་པ་ལ་ཤི་བའི་ལུས་ལ་ད་ཅིག་གི་རྣམ་ཤེས་སེམས་ཀྱི་མཐུན་རྐྱེན་བྱེད་མཁན་གྱི་དབུགས་ཡོད་མ་རེད། ད་སེམས་ཡོད་རེད་དོན་དུ་བཤད་ཀྱི་ཡོད་རེད་བ། སེམས་དེ་ཡོད་རེད་ཟེར་ཡ་བཟོ་འདྲ་ཅིག་སེམས་དེ་གི་མཐུན་རྐྱེན་སེམས་དེ་ལ་མཐུན་རྐྱེན་བྱེད་མཁན་དེ་དབུགས་ཡོད་མ་རེད་ཟེར་མཁན་བཟོ་འདྲ་ཅིག་ལབ་ཡོད་ན་ད་དེ་འགྲིག་གི་མི་འདུག་སེམས་དེ་ཡོད་ན་དབུགས་དེ་ཡོད་དགོས་རེད། རེད་བ། སེམས་ལ་དབུགས་ད་ག་ས་དབུགས་ཟེར་ཡ་དེ་སེམས་ཀྱི་དབང་སྒྱུར་རེད། སེམས་ཀྱི་སྟོབས་སེམས་ཀྱི་བྱེད་པ་ལ་བརྟེན་ཡོང་དགོས་ཀྱི་ཡོད་རེད་ཟེར་བ། སེམས་ཡོད་མདོག་མདོག་བྱེད་རེད་བ། སེམས་ཀྱི་མཐུན་རྐྱེན་གྱི་དབུགས་དེ་ཡོད་མ་རེད་མདོག་མདོག་བྱས་པས་ན་དེ་ཡང་འགྲིག་མ་སོང་ཟེར་བ། སེམས་དེ་ཡོད་ན། སེམས་དེ་ཡོད་ན་རེད་བ། སེམས་དེ་ཡོད་ན་དབུགས་ཡོད་པ་དང་། རེད་བ། དབུགས་ཡོད་པ། སེམས་ཡོད་ན་དབུགས་ཡོད་དགོས་རེད། རེད་བ། ད་སེམས་དེ་ཡང་ཕལ་ཆེར་ཕལ་ཆེར་དེ་ཡིན་དགོས་རེད་བ། སེམས་ཕྲ་མོ་ཕྲ་མོ་རང་ད་སྐད་ཆ་བཤད་ད་བཤད་ཐུབ་ཀྱི་ཡོད་བསམ་པ་རེད། རེད་བ། ད་ལྟ་ང་ཚོ་བྱེ་མདོ་གཉིས་ཀྱི་ལུགས་ལ་སེམས་དཔེ་ཕྲ་མོ་ཕྲ་མོ་སྒང་ལ་ཕ་གི་སྙིང་ག་ལ་ཡོད་བསྡད་པ་དེ་འདྲའི་གི་ཕྲ་མོ་དེ་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་མ་རེད། ད་ཕལ་ཆེར་དེ་གི་འགྲེལ་བཤད་རྒྱག་ཡ་དེ་གཞུང་ད་ཅིག་གི་གསང་སྔགས་ཀྱི་གཞུང་དེ་ཡང་བླ་མེད་ཀྱི་གཞུང་ནང་ལ་མ་གཏོགས་འོག་མ་གི་གཞུང་ནང་ལོགས་ལ་ཕེབས་ཏེ་དེ་འགྲེལ་བཤད་གསལ་པོ་ཅིག་ཡོད་མ་རེད་བ། དེ་ཡིན་དུས་ཁོས་ཅིག་དབུགས་ད་ཅིག་གི་སེམས་ལབ་དུས་ག་ལ་ཕ་གི་དཔེ་ཕྲ་མོ་དཔེ་དེ་འགྲེལ་བཤད་རང་རྒྱག་གི་ཡོད་ས་མ་རེད། དེ་ཡིན་དུས་ད་ལྟ་སེམས་ཟེར་དུས་ག་ལ་ང་ཚོ་བྱ་བ་བྱེད་ཡག་གི་སེམས་འདྲ་པོ་ཅིག་ དེ་འདྲའི་སྒང་ལ་བཞག་གི་མིན་འགྲོ་མ་གཏོགས་ཕྲ་མོ་སྒང་ལ་འགྲེལ་བཤད་རྒྱག་འདོད་པའི་ད་ཡོད་མ་རེད། ད་དེ་ཚོ་ཆོས་གྲགས་ཀྱི་དེའི་ནང་ལོགས་ལ་རྦད་དེ་ཤིན་ཏུ་ཕྲ་བའི་སེམས་ཀྱི་འགྲེལ་བཤད་དེ་སྐྱོན་གྱི་ཡོད་མ་རེད་རོ། ད་དེ་སྐྱོན་ཡག་འགྲེལ་བཤད་སྐྱོན་ཡག་གི་ད་སྐྱོན་པའི་གཞུང་དེ་ད་ཟབ་ཤོས་འདྲ་པོ་དེ་བླ་མེད་ཀྱི་གཞུང་ལ་ཆགས་བསྡད་ཡོད་རེད། སྔགས་བླ་མེད་ཀྱི་གཞུང་ལ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་ག་རེ་བཤད་པ་རེད་ཟེར་ན། སེམས་དེ་ཟེར་དུས་ག་ལ། ག་རེ་ཟ། སེམས་ལ་མཐུན་རྐྱེན་བྱེད་མཁན་དབུགས་ཡོད་མ་རེད་ལབ་ཡོང་དུས་ག་ལ་དེ་ཡོད་རེད་ཟེར་བ། སེམས་ཡོད་ན་དབུགས་ཡོད་དགོས་ཀྱི་རེད། གང་ཡིན་ཟེར་ན་སེམས་དེ་དབུགས་དེ་སེམས་ཀྱི་དབང་དུ་གྱུར་པ་རེད། སེམས་དེ་ལ་བརྟེན་ནས་དེ་ནས་དབུགས་ཡོང་དགོས་ཀྱི་ཡོད་རེད། རེད་བ། སེམས་དེ་གྲུབ་ཙང་ད་ང་ཚོ་འཕེལ་རིམ་འདྲ་པོ་ཕྱིན་དུས་ག་ལ་སེམས་དེ་མར་རྣམ་པར་ཞུགས་པ་དེ་ལ་བརྟེན་ནས་དེ་ནས་ཡང་གཞི་ནས་རྣམ་ཤེས་ང་ཚོ་དེ་ཡོང་རོགས། རྟེན་འབྲེལ་ཡན་ལག་12་བཞག་ཡོང་དུས་ཤིན་ཏུ་ཕྲ་བའི་རྣམ་ཤེས་དེ་ད་སྐྱེ་བ་སྔ་ཕྱི་ཐམས་ཅད་ལ་ཁྱབ་པའི་རྣམ་ཤེས་དེ་བཞག་གི་རེད་མ་གཏོགས་ཤིན་ཏུ་ཕྲ་བའི་རྣམ་ཤེས་དེ་བཞག་ཐུབ་མི་འདུག་སྐྱེ་བ་སྔ་ཕྱི་ཐམས་ཅད་ལ་ཁྱབ་པའི་རྣམ་ཤེས་དེ་ད་ཅིག་གི་སྐྱེ་བ་སྔ་མ་ནས་ཕྱི་མ་འདི་ནས་ཡོང་འདི་ནས་ཕྱི་མ་འགྲོ་ཡག་གི་རྣམ་ཤེས་དེ་ཕ་གི་མ་ཡི་མངལ་དུ་ཉིང་མཚམས་སྦྱར་བ་དང་སྐྱེ་བའི་སྲིད་པ་འགྲུབ་ཟེར་བ། སྐྱེ་སྲིད་འགྲུབ་པ་རེད། ད་དེ་ནས་ཡང་བྱས་ནས་དེ་ནས་རིམ་པས་བྱས་ནས་ཡང་ད་ག་རེ་ཟེར་མིང་གཟུགས་དང་དེ་འདྲ་གྲུབ་ཡོང་དུས་དེ་ནས་དབུགས་ཕྱི་ནང་འགྲོ་ཡག་དེ་ཚོ་གྲུབ་ཡོང་དགོས་རེད་བ། ཚུར་འཐེན་ཡག་དང་ཕར་འབྱུང་ཡག་གི་དབུགས་དེ་ཚོ་གི་བྱེད་པ་འདྲ་བོ་དེ་རྩ་བའི་གི་སེམས་ལ་དེ་ནས་ཡོང་གི་ཡོད་རེད། སེམས་ཀྱི་དབང་དུ་གྱུར་པ་རེད། ད་ཁྱེད་རང་གིས་ལབ་པ་བྱས་ན་སེམས་ཀྱི་མཐུན་རྐྱེན་གྱི་དབུགས་དེ་ཡོད་མ་རེད། སེམས་ཡོད་རེད་དོན་དུ་བཤད་པ་ཡིན་ན་དེ་ནོར་འཁྲུལ་རེད། སེམས་ཡོད་ན་དབུགས་ཡོད་དགོས་ཀྱི་རེད། དབུགས་དེ་སེམས་ཀྱི་དབང་དུ་གྱུར་པ་རེད། ད་སེམས་ཀྱི་དབང་དུ་གྱུར་པ་ཟེར་དུས་ག་ལ་སེམས་ཀྱི་ད་ག་རེ་བྱེད་ལས་འདྲ་བོ་ཅིག་རེད་ཟེར་སོ་རེད་རོ། སེམས་ཀྱི་སྟོབས་ཀྱིས་ད་དབུགས་འབྱུང་བ་ཅིག་རེད། དེ་ཡིན་དུས་སེམས་ཀྱི་དབང་གྱུར་རེད། དེ་འདྲ་ཡིན་ཙང་སེམས་ཀྱི་དབང་གྱུར་སེམས་ཡོད་ན་དབུགས་ཡོད་དགོས་རེད། ད་ད་ལྟ་ཡའི་མགོ་དེ་ལ་སེམས་ཀྱི་མཐུན་རྐྱེན་གྱི་དབུགས་མི་འདུག་སེམས་ཡོད་རེད་དོན་དུ་ཞིག་ཡོད་རེད་བ། འོ་ད་དེ་འགྲིག་མ་སོང་། སེམས་ཡོད་ན་དབུགས་ཡོད་དགོས་རེད། སེམས་ལས་དབུགས་འབྱུང་ཟེར་དུས་སེམས་ལས་དབུགས་འབྱུང་བ་རེད་ད། སེམས་ལས་དབུགས་འབྱུང་བ་རེད། དེ་ནས་དབུགས་འབྱུང་ངོ་ལས་དེ་ནས་སེམས་ཚུར་གྲུབ་པ་མ་རེད་རེད་བ། སེམས་ལས་དེ་ནས་ག་རེ་ཟེར་ན་སེམས་ལས་དབུགས་འབྱུང་བ་རེད་ད་དེ་དོ། སེམས་དེ་ལས་དེ་དོ་དེ་ལས་དབུགས་འབྱུང་ཟེར་དུས་ག་ལ་སེམས་དེ་ལས་དབུགས་རྔུབ་པ་ཟེར་དུས་ཕར་ཚུར་འཐེན་ཡག་ཅིག་དང་ཕར་འབྱིན་ཡག་དེ་ཚོ་གང་ག་ལ་སེམས་ཀྱི་སྟོབས་ཀྱིས་གྲུབ་བསྡད་པ་ཅིག་རེད། དེ་ནས་ཡང་ནི་དེ་མ་ཡིན་ལབ་དུས་ག་ལ་དབུགས་རྔུབ་ཡག་དང་དབུགས་འབྱུང་ཡག་ཅིག་རོ། དེ་ལས་ཚུར་སེམས་ཚུར་འབྱུང་བ་ཅིག་རེད་པས་ཟེར་ན་དེ་མ་རེད། ད་ང་ཚོ་དབུགས་འབྱུང་རྔུབ་ཅིག་རོ་དུས་ཚོད་ལ་བརྟེན་ནས་ཚུར་སེམས་གྲུབ་པ་མ་རེད། ནང་གི་སེམས་རྣམ་ཤེས་དེ་ལ་བརྟེན་ནས་ཕར་དེ་ད་དབུགས་འབྱུང་རྔུབ་དེ་དེའི་སྟོབས་ཀྱིས་གྲུབ་པ་རེད་མ་གཏོགས་དབུགས་འབྱུང་རྔུབ་ཀྱི་སྟོབས་ཀྱིས་ཚུར་སེམས་གྲུབ་པ་ཅིག་མ་རེད། དེ་དོ་དེ་མ་ཡིན། དབུགས་འབྱིན་པ་དང་འདྲེན་པ་ནི་འབད་རྩོལ་མེད་པ་ག་ནས། དབུགས་ཕར་ཕྱི་ལ་ཕར་འགྲོ་བཏང་བ་དེ་དང་ཕྱིའི་དབུགས་ཚུར་འཐེན་པ་དེ་སེམས་ཀྱིས་འབད་རྩོལ་བྱས་པ་ཅིག་མ་ལྟོས་པའི་གི་ཆུང་ངུ་རྩ་ནས་ཡོད་མ་རེད། རེད་བ། འབད་རྩོལ་མེད་པ་ག་ནས་ཡིན། མ་ཡིན་པའི་ཕྱིར། རེད་བ། ག་ནས་ཡིན་གང་ལས་ཡིན་ཟེར་དུས་ག་ལ་ད་སེམས་ཀྱི་རྩོལ་བ་དང་སེམས་ཀྱི་ཅིག་ག་རེ་ཟེར་བ་རེད། བྱེད་པ་མེད་པ་ཅིག་ལ་དབུགས་ཚུར་འཐེན་ཡ་ཅིག་དང་ཕར་འགྲོ་ཡ་ཅིག་གི་དབུགས་དང་འབྲེལ་སེམས་དང་འབྲེལ་བ་མེད་དེ་ཉིད་ཀྱི་དབུགས་འབྱུང་རྔུབ་ཅིག་ཡོད་མ་རེད། དེ་ཡིན་དུས་དབུགས་ཟེར་ཡ་དེ་ནང་གི་རྣམ་པར་ཤེས་པ་གཅིག་གི་སྟོབས་ཀྱིས་དེ་ནས་ཕར་ནང་གི་དབུགས་ཕར་ཕྱི་ལ་ཕར་བཏང་བ་དེ་དང་ཚུར་ཕར་འགྲོ་ད་ཅིག་གི་ཕར་གྱི་ཕྱི་ལོགས་ན་ཡོད་དེ་དབུགས་གསར་པ་དེ་ཚོ་ཚུར་རྔུབ་ཡ་དེ་ནང་གི་སེམས་ཀྱི་རྩོལ་བ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་རྩོལ་མེད་ཀྱི་དུ་བྱུང་བ་མ་རེད། དེ་འདྲ་ཡིན་ཙང་སེམས་ཡོད་ན་དབུགས་ཡོད་དགོས་ཀྱི་རེད། བྱས་ཙང་ད་ད་ལྟ་བསམ་ཚུལ་གཞན་པ་དེ་རེད་བ། སེམས་ཀྱི་ཉེར་ལེན་དབུགས་ཡོད་མ་རེད། སེམས་དབུགས་ཡོད་རེད་ད་སེམས་ཡོད་རེད་དོན་དུ་བྱས་པས་ན་དེ་ནོར་འཁྲུལ་རེད། སེམས་ཡོད་ན་དབུགས་ཡོད་དགོས་ཀྱི་རེད། རེད་བ། དབུགས་འབྱུང་རྔུབ་བྱེད་ཡ་ཡོད་དགོས་ཀྱི་རེད། དབུགས་འབྱུང་རྔུབ་བྱེད་ཡ་དེ་ཚོ་གང་ལོ་སེམས་ཀྱི་སྟོབས་ཀྱིས་བྱུང་བསྡད་པ་ཅིག་རེད་མ་གཏོགས་སེམས་ལ་མ་ལྟོས་པའི་གི་དབུགས་ཚུར་འཐེན་པ་དང་ཕར་འབྱིན་པ་དེ་འབད་རྩོལ་ལ་མ་ལྟོས་པ་ཅིག་ཡོང་ཡ་ཡོད་མ་རེད། དེ་བྱས། ད་གོ་སོང་ཙང་དེ་འདྲ་གཅིག་རེད། དེ་ནས་དབུགས་འབྱུང་རྔུབ་དེ་ལས་ཚུར་སེམས་འབྱུང་བ་ཡིན་ན་ད་སྐྱོན་ག་རེ་ཡོང་གི་རེད་ཟེར་ན། དབུགས་ཡོད་རེད་བ། ཚུར་འབྱིན་པ་ག་རེ་ཟེར་ཕར་འབྱིན་པ་ཚུར་དབུགས་པ་གཉིས་དེ། གཉིས་དེ་གཉིས་ལས་སེམས་ཚུར་གྲུབ་པར་ལབ་པས་ན་ད་དེ་སྐྱོན་ཅིག་ཡོད་རེད། སྐྱོན་ག་རེ་ཡོད་རེད་ཟེར་ན་ད་དེ་རེད། དེ་དག་འཕོ་ཆུང་འདྲེས་པ་ལས། འཕོ་ཆུང་འདྲེས་པ་ཐོབ་པར་འགྱུར། དེ་དག་ལ་ཡང་ཐལ་བར་མཚུངས། དེ་དག་ལ་ཡང་ཐལ་བར་མཚུངས། སེམས་རྒྱུད་ཡིན་ན་མཚུངས་མ་ཡིན། ད་དེ་རྩ་བ་དེ་རེད། རེད་བ་ད། དེ་འདྲའི་རེད་བ། རྩ་བ་ཚིགས་བཅད་ཏག་ཏག་ཆགས་སོང་ཡ། ད། དེ་དག་འཕོ་ཆུང་འདྲེས་པ་ལས། འཕོ་ཆུང་འདྲེས་པ་ཐོབ་པར་འགྱུར་ཟེར་དུས་ག་ལ་ད་དེ་རེད། དབུགས་འབྱུང་རྔུབ། དབུགས་འབྱུང་བ་དང་ད་ཕར་ག་རེ་ཟེར་འབྱིན་པ་དང་དབུགས་པ་གཉིས་པོ་དེ། དེ་ལ་དེ་དག་ལ་དེ་ཉིད་དབུགས་འབྱུང་རྔུབ་བྱེད་པ་ལ་བརྟེན་ནས་ནང་རྣམ་ཤེས་ཚུར་གྲུབ་པ་བཞག་པས་ན། དེ་ནས་དབུགས་དེ་ལ་ཡང་ཆེ་ཆུང་ཡོང་གི་ཡོད་རེད་བ། ཆེ་ཆུང་ཡོང་གི་ཡོད་རེད་བ། ཕར་འགྲོ་ཡ་ཤུགས་ཆེ་ཡ་ཚུར་ཡོང་ཡ་ཤུགས་ཆེན་པོ་འཐེན་ཡ་ལ་སོགས་དེ་འདྲས་ཀྱི་ཆེ་ཆུང་དེ་འདྲས་ཀྱི་ཆེ་ཆུང་དེ་གཉིས་ཀྱི་སྟོབས་ཀྱིས་ནང་རྣམ་ཤེས་ཀྱི་ནང་རྣམ་པར་ཤེས་པ་དེ་ཡང་ད་ཅིག་ཡོད་ཆེ་བ་དང་ཆུང་བ་འགྲོ་ཡ་ཅིག་ཡོད་དགོས་ཀྱི་འདུག་དེ་འདུག་གས། རེད། དེ་འདྲས་ཡོད་དགོས་ཀྱི་རེད། རེད་བ། ང་ཚོ་དབུགས་ཕར་ཕྱི་ལོགས་བཏང་དུས་ཤུགས་ཆེན་པོ་བཏང་ཡ་དེ་དང་ཆུང་ཆུང་བཏང་ཡ་དང་ཚུར་འཐེན་པའི་སྐབས་ལ་ཆུང་ཆུང་འཐེན་ཡ་དང་ཤུགས་ཆེན་པོ་ཚུར་འཐེན་ཡ་ལ་སོགས་པ་དེ་འདྲས་ཡོང་གི་རེད་བ། ད་འཕེལ་འགྲིབ་ཡོང་གི་འདུག་འཕེལ་འགྲིབ་ཟེར་དུས་སྐབས་ལ་ཆེ་ཆུང་ཡོང་གི་འདུག་ཆེ་ཆུང་ཡོང་པའི་སྐབས་དེ་ལ་དེའི་སྟོབས་ཀྱིས་ནང་གི་རྣམ་པར་ཤེས་དེ་ཆེན་པོ་ཆགས་ཡ་དང་ཆུང་ཆུང་ཆགས་ཡ་དེ་འདྲ་འདུག་གས། ཡོང་མ་རེད་ཟེར་བ། དེ་ནས་ཏིང་ངེ་འཛིན་སྒོམ་མཁན་དེ་ཚོ་རྦད་དེ་དབུགས་དེ་ཚོ་ཆུང་ཆུང་ཞེ་པོ་བཏང་གི་ཡོད་རེད་བ། ཨ་ནི་སེམས་ཆུང་ཆུང་ཆགས་འགྲོ་གི་རེད་བ། རེད་བ། ཏིང་ངེ་འཛིན་ནང་ཏིང་ངེ་འཛིན་སྒོམ་བྱས་ནས་བཞུགས་སྡོད་མཁན་དེ་ཚོ་དབུགས་ཕར་བཏང་བའི་སྐབས་ལ་ཤུགས་ཆེན་པོ་བཏང་གི་མ་རེད། ཚུར་འཐེན་པའི་སྐབས་ལ་ཤུགས་ཆེན་པོ་བཏང་གི་མ་རེད། རྦད་དེ་རེད་བ། དབུགས་དེ་ཚོ་དབུགས་འབྱུང་རྔུབ་བྱེད་པའི་སྐབས་དེ་ལ་འབྱུང་རྔུབ་འབྱུང་རྔུབ་བྱེད་པའི་སྐབས་དེ་ལ་དཔེ་རིང་པོ་ཞིག་བཏང་གི་ཡོད་རེད་བ། ཞི་གནས་སྒྲུབ་པའི་སྐབས་ལ་ཡང་། ད་དེ་འདྲ་ཡིན་དུས་ད་དབུགས་འབྱུང་རྔུབ་ལ་བརྟེན་ནས་ཚུར་ཡིན་པ་ཡིན་ན། དེ་ནས་རྣམ་ཤེས་དེ་ཚོ་ཡང་དབུགས་ཆུང་ཆུང་བཏང་བ་དང་དབུགས་ཆུང་ཆུང་རྔུབ་པ་དང་། དེ་འདྲ་ལ་བརྟེན་ནས་རྣམ་ཤེས་དེ་ཚོ་ཡང་ཆུང་འགྲོ་ཡ། དམན་པ་འགྲོ་ཡ། རེད་བ། ཆེན་པོ་བཏང་ཡོང་དུས་རྣམ་ཤེས་དེ་ཆེར་འགྲོ་ཡ། དེ་འདྲས་ཅིག་ཐོབ་པ་ཐལ་བའི་སྐྱོན་ཡོང་གི་རེད། དེ་ཐོབ་ཀྱི་འདུག་གས་ཟེར་དྲི་བ་བཏང་དགོས་རེད། རེད་བ། དེ་ཡིན་ས་རེད། རེད་བ། ད་དབུགས་འབྱུང་རྔུབ་ལས་ཚུར་སེམས་འབྱུང་བ་མ་ཡིན་པ། སེམས་ལས་དབུགས་འབྱུང་རྔུབ་འབྱུང་བ་ཡིན་པ། བྱས་ཙང་སེམས་ཡོད་ན་དབུགས་འབྱུང་རྔུབ་ཡོད་པ་སྒྲུབ་ཀྱི་ཡོད་རེད་ད། སེམས་ཡོད་ན་དབུགས་འབྱུང་རྔུབ་ཡོད་པ་སྒྲུབ། རེད་བ། སེམས་ཀྱི་སྟོབས་ཀྱིས་དབུགས་འབྱུང་རྔུབ་སྒྲུབ། སེམས་ཀྱི་འབད་རྩོལ་ད་སེམས་ཀྱི་རྩོལ་བ་ལ་ལྟོས་ནས་དབུགས་འབྱུང་བ་དང་དབུགས་འབྱུང་བ་དང་དེ་ནས་རྔུབ་པ་གཉིས་པོ་དེ། འབྱུང་བ་ཟེར་བ་ལ་འབྱིན་པ། འབྱིན་པ་དང་རྔུབ་པ་དེ་དེ་གི་འབད་རྩོལ་ལ་བརྟེན་ནས་བྱུང་བ་མ་གཏོགས་འབད་རྩོལ་མེད་པ་སེམས་ཀྱི་རྩོལ་བ་མེད་པ་ཅིག་དབུགས་འབྱུང་རྔུབ་བྱས་པ་ཅིག་ཡོད་མ་རེད། ད་དབུགས་འབྱུང་རྔུབ་བྱས་པ་དེ་ལ་བརྟེན་ནས་ཚུར་དེ་ནང་རྣམ་པར་ཤེས་པ་གྲུབ་པར་ལབ་པས་ན་དབུགས་འབྱུང་རྔུབ་དེ་ལ་ཡང་ཆེ་ཆུང་མང་པོ་ཡོང་དགོས་པ་རེད་བ། དེ་འདྲའི་བྱས་པ་ལ་བརྟེན་ནས་ནང་གི་རྣམ་ཤེས་དེ་ཡང་ཆེ་ཆུང་མང་པོ་ཆགས་འགྲོ་ཡ་ཅིག་ཐལ་བའི་སྐྱོན་ཡོང་གི་རེད། དེ་མི་འདུག་བ། འོ་ད་དེ་འདྲའི་ཅིག་ཡིན་ས་རེད་རེད་བ། དེ། ཐལ་བར་འགྱུར། ག་ས། དེ་དག་ཕུལ་བྱུང་འགྲིབ་པ་ལས་ཕུལ་བྱུང་འགྲིབ་པ་ཐོབ་པར་འགྱུར། དེ་དག་ལ་ཡང་ཐལ་བ་མཚུངས་ཟེར་དུས་ག་ལ་དེ་དག་ལ་ཡང་ཐལ་བ་མཚུངས་ཟེར་དུས་ཐལ་བ་དེ་ག་རེ་ཡོད་ཟེར་ན་ཡ་གི་མགོ་དེ་ལ་ཡ། མགོ་དེ་ལ་དེ་བཞག་རེད་བ། ལུས་སེམས་ལུས་དེ་སེམས་ཀྱི་དངོས་རྒྱུ་འདུག་ཡོད་རེད་བ། ལུས་དེ་སེམས་ཀྱི་དངོས་རྒྱུ་འདུག་སེམས་ཤི་བའི་ལུས་ལ་སེམས་ཀྱི་དབུགས་ཡོད་མ་རེད་ད། ལུས་དེ་སེམས་ཀྱི་དངོས་རྒྱུ་རེད། བདག་རྐྱེན་རེད་ལབ། དེ་ནས་ཤི་བའི་ལུས་དེ་ལ་སེམས་ཀྱི་རྐྱེན་དབུགས་ཡོད་མ་རེད་ཟེར་དུས་ཉན་དེ་ལ་ཡང་མཚུངས་པ་རེད། ད་མཚུངས་པ་མཚུངས་སྟངས་དེ་ག་རེ་ཟེར་དེ་དག་ལ་ཡང་མཚུངས་ཟེར་དུས་ཤི་བའི་ལུས་ལ་དབུགས་ཡོད་རེད། ཤི་བའི་ལུས་ལ་དབུགས་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་དབུགས་ཀྱི་དངོས་རྒྱུ་དེ། དབུགས་ཀྱི་དངོས་རྒྱུ་ལུས་དེ་གཅིག་གི་ཡོད་པས། དབུགས་ཀྱི་དངོས་རྒྱུ། དབུགས་ཀྱི་དངོས་ཀྱི་རྒྱུ་དེ་ལུས་དེ་ཡོད་རེད། དབུགས་ཀྱི་དངོས་ཀྱི་རྒྱུ་ལུས་དེ་ཡོད་པ་ཡིན་ཙང་། དབུགས་ཡོད་པ་ཐག་གི་རེད། ག་ཡིན་ཟེར་ན། དབུགས་ཀྱི་ག་རེ་ཟེར། དབུགས་ཡོད་ར། དབུགས་ཀྱི་དངོས་ཀྱི་རྒྱུ་དེ་ལུས་དེ་བཞག་གི་ཡོད་རེད། ལུས་དེ་དབུགས་ཀྱི་དངོས་ཀྱི་ལུས་ཡང་བཞག་གི་ཡོད་རེད་ལ། སེམས་ཀྱི་དངོས་ཀྱི་རྒྱུ་ཡང་བཞག་གི་ཡོད་རེད། བྱས་ཙང་ད་ཤི་བའི་ལུས་ལ་དབུགས་ཡོད་པ་ཐག་ཡ། ཐག་གི་རེད། སེམས་ཡོད་པ་ཤེས་ཚར། ད་དབུགས་ཀྱི་ག་རེ་ཟེར། ལུས་དེ་སེམས་ཀྱི་ནང་རྣམ་ཤེས་ཀྱི་དངོས་རྒྱུ་བཞག་ཚར་བའི་རྗེས་ལ། དེ་ནས་ག་རེ་ཟེར་བ་ད། དེ་གི་དབུགས་ཀྱི་དངོས་རྒྱུ་ཡང་བཞག་པ་ཞིག་རེད། དབུགས་ཀྱི་དངོས་རྒྱུ་བཞག་ཡོང་དུས་ཤི་བའི་ལུས་ལ་ཡང་དབུགས་ཡོད་པ་ཐལ་བའི་སྐྱོན་ཡོད་རེད། དེ་དག་ལ་ཡང་ཐལ་བ་མཚུངས། གོ་སོང་ཙང་དེ་དག་ལ་ཐལ་བར་མཚུངས། ཐལ་སྟངས་དེ་ཡི་གེ་གོ་དེ་ལ་རེད་བ། ལུས་དེ་སེམས་ཀྱི་དངོས་རྒྱུ་རེད་ཅིག་ལབ་ཚར་བ། སེམས་ཀྱི་དངོས་རྒྱུ་ཡིན། སེམས་ཀྱི་བདག་རྐྱེན་ཡིན་ལབ་ཚར་སོང་ན་དེ་ནས་ལུས་དེ་ཡང་དབུགས་ཀྱི་དངོས་རྒྱུ་བཞག་དགོས་ཀྱི་འདུག་བ། དབུགས་ཀྱི་དངོས་རྒྱུ་བཞག་པས་ན་ལུས་འདུག་བ། ལུས་དེ་ཕ་གི་མཐོང་ཡ་ཡོད་རེད་བ། དེ་མཐོང་ཡ་ཡོད་དུས་ད་དེའི་སྐབས་ལ་དབུགས་ཡོད་པ་ཐལ་བའི་སྐྱོན་ཡོད་རེད། དེ་ཁྱེད་རང་ཚོ་ལུས་དེ་དངོས་ཀྱི་དངོས་རྒྱུ་ཡིན་པར་འདོད་མཁན། ཤི་བའི་ལུས་ལ་སེམས་ཀྱི་རྐྱེན་དབུགས་མེད་པར་འདོད་མཁན་གྱི་གང་ཟག་ཁྱེད་རང་ཚོ་ལ་ཡང་ལུས་ཀྱི་ཕ་གི་ཤི་བའི་ལུས་ལ་དབུགས་ཡོད་པ་ཐལ་གྱི་འདུག་ཐལ་བ་དེ་ཁས་ལེན་དགོས་འདུག་ཁྱེད་རང་ཚོ་དེ་གསུང་དགོས་ཟེར་བ། ཐལ་བར་མཚུངས། ད་དེ་གཞུག་ལ་ཚུལ་དེ་ད་ཅིག་གི་ཁ་ཅིག་གི་ཚུལ་དེ་ཡང་རེད་བ། ཁ་ཅིག་གི་ཚུལ་དེ་ད་ཕར་དེ་ལུས་ཀྱི་དངོས་རྒྱུ་བྱས། སེམས་ཀྱི་དངོས་རྒྱུ་བྱས། སེམས་ཀྱི་རྐྱེན་མཐུན་རྐྱེན་དབུགས་མེད་པ་ཅིག་གི་འདོད་མཁན་གྱི་གང་ཟག་ལ་ཕར་འགོག་སྲུང་གི་རྟགས་གསལ་བཏང་བ་དེ་ཚུལ་དེ་སྐྱོན་བརྗོད་འདྲ་བོ་ཚུལ་འགོག་སྲུང་བཟོ་འདྲ་ཅིག་ཚུལ་ཅིག་གི་ཁྱེད་རང་ཚོ་ལ་ཡང་རིགས་པ་དེ་མཚུངས་ཀྱི་འདུག་ཟེར་ཅིག་བཏང་བས་ན་ད་དེ་རེད་ཤག་སེམས་རྒྱུ་ཡིན་ན་མཚུངས་མ་ཡིན། གནས་པའི་འཕེན་བྱེད་གཞན་དག་ཀྱང་། གང་བྱས་དེ་ནི་ཡིན་པར་འདོད། གང་བྱས་རྒྱུ་ནི་ཡིན་པར་འདོད། དེ་རེད་ད། ད་དེ་ག་རེ་གསུངས་འདུག་ཟེར་ན། སེམས་རྒྱུད་ཡོད་ན་མཚུངས་མ་ཡིན་ཟེར་དུས་ག་ལ། སེམས་རྒྱུད་ཡོད་ན་ཟེར་དུས་ག་ལ་ད་ང་ཚོ་སེམས་སྔ་མ་སྔ་མ་ཕྱི་མ་ཕྱི་མའི་རྒྱུ་བཞག་གི་ཡོད་རེད་བ། སེམས་རྒྱུད་བཞག་གི་ཡོད་རེད་བ། སེམས་སྔ་མ་དེ་སེམས་ཕྱི་མའི་རྒྱུ། ད་ལྟ་བའི་སེམས་དེ་ད་དུས་ཕྱི་མའི་གི་རྒྱུ་དེ་བཞག་གི་ཡོད་རེད་བ། བཞག་ཡོང་དུས་ག་ལ་རྒྱུ་ཡིན་ན་ཡིན་པ་འདོད་ན། ད་དེ་ཡིན་དུས་དེ་འདྲས་ཅིག་ཡིན་དུས་སེམས་སྔ་མ་དེ་སེམས་ཕྱི་མའི་གི་རྒྱུ་ཞིག་ཡིན་པ་འདོད་ཀྱི་ཡོད་ན། ད་འཆི་བའི་ལུས་ལ་ཡང་འཆི་བའི་ལུས་ལ་ཡང་ད་སེམས་ཡོད་པར་ཐལ་བའི་མཚུངས་སྐྱོན་དེ་ཁྱེད་རང་ལ་ཡང་མཚུངས་བཞག་ལབ་ཡིན་ན་དེ་མཚུངས་མ་ཡིན། མཚུངས་མ་ཡིན་ལབ་དུས་འཆི་བའི་ལུས་ལ་རྣམ་ཤེས་ཡོད་མ་རེད། རེད་བ། མཚུངས་པ་མ་རེད། མཚུངས་སོ་ཞེ་ན་མཚུངས་པ་མ་ཡིན་ཏེ། མཚུངས་པ་མ་ཡིན་ཏེ། ད་མཚུངས་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་ང་རང་ཚོར་འདི་ཡོད་རེད་བ། ལུས་དང་སེམས་གཉིས་དེ་ལྷན་ཅིག་གནས་ཀྱི་འདུག་ལུས་སེམས་གཉིས་དེ་ལྷན་ཅིག་ཏུ་གནས་ཀྱི་འདུག་ལུས་དང་སེམས་གཉིས་དེ་ད་ལྟ་ང་རང་ཚོ་གསོན་པའི་སྐབས་སུ་ལུས་ཡང་གནས་པའི་སྐབས་ལ་སེམས་ཡང་གནས་བསྡད་ཡོད་རེད། རེད་བ། ལུས་ཀྱི་གཅིག་གི་གནས་སྐབས་ཀྱི་ཕན་ཐོགས་པའི་རྐྱེན་གྱིས་སེམས་ཡང་ཕན་ཐོགས་ཅིག་བྱེད་ཐུབ་ཀྱི་ཡོད་རེད། རེད་བ། སེམས་ཡང་ཕན་སེམས་ཀྱི་གནས་ད་ལྟ་གནས་སྐབས་ཀྱི་སེམས་ཡང་གཅིག་གི་འགྱུར་ལྡོག་ཕྱིན་པའི་དབང་གིས་ལུས་ཡང་འགྱུར་ལྡོག་བཏང་ཐུབ་ཀྱི་ཡོད་རེད། རེད་བ། དེ་འདྲའི་བྱས་ནས་ད་ལྟ་ལུས་དང་སེམས་གཉིས་དེ་ལྷན་ཅིག་ཏུ་གནས་པ་དེ་ཨ་ནི་དེ་ག་རེ་ཟེར་བ་རེད། གནས་པ་དེ་ག་རེ་ཅིག་གནས་ཀྱི་རེད་ལབ་ན། སྐྱེ་བ་སྔོན་མ། རེད་བ། སྐྱེ་བ་སྔོན་མ་འཕེན་བྱེད་ལས་གཅིག་གིས་རྒྱུ་བྱས་པ་ལ་བརྟེན་ནས་དེ་ནས་ད་ལྟ་ང་ཚོ་ལུས་དེ་ལ་ཡང་རྣམ་ཤེས་དང་ལུས་གཉིས་པོ་ལྷན་ཅིག་ཏུ་གནས་པ་དེ་དེ་འདྲ་ཞིག་སྐྱེ་བ་སྔོན་མ་ལས་ལ་བརྟེན་ནས་ཡོང་གི་ཡོད་པ་འདོད་ཀྱི་ཡོད་རེད། སྐྱེ་བ་སྔོན་མའི་གི་ལས་འཕེན་བྱེད་ལས་གཅིག་ལ་བརྟེན་ནས་དེ་ནས་ད་ལྟའི་གི་ལུས་དེ་ལ་ཡང་ད་ལྟའི་གི་ཚེ་འདི་ལ་ཡང་ད་ང་ཚོའི་ལུས་དང་རྣམ་ཤེས་གཉིས་དེ་ལྷན་ཅིག་ཏུ་གནས་ཡ་དེ་གསོན་པའི་སྐབས་སུ་ཡོད་ར། གསོན་པའི་སྐབས་ལ་ལུས་དང་རྣམ་ཤེས་ལྷན་ཅིག་ཏུ་གནས་ཡ་དེ་སྔ་མའི་ལས་ལ་བརྟེན་ནས་ཡོང་གི་ཡོད་རེད། སྔ་མའི་ལས་ལ་བརྟེན་ནས་ལུས་སེམས་གཉིས་ལྷན་ཅིག་ཏུ་གནས་ཡ། སྔ་མའི་ལས་ལ་བརྟེན་ནས་འཆི་བ་ཡོང་ཡ། འགག་འགྲོ་ཡ། སྐྱེ་འགག་ཡ་དང་འཆི་ཡ་དང་དེ་ཚོ་གང་ག་ལོ་སྔ་མའི་ལས་ལ་བརྟེན་ནས་ཡོང་གི་ཡོད་རེད་བ། རེད་མ་རེད། ང་ཚོ་ད་ལྟའི་གི་ལུས་ལ་ཡ། ད་ལྟའི་གི་གསོན་པའི་སྐབས་ལ་ཡ་ལུས་སེམས་གཉིས་གནས་ཡ་དེ་ཡང་སྔ་མའི་ལས་ལ་བརྟེན་ནས་ཡོང་ཡ། ད་ལྟའི་ལུས་དེ་དང་རྣམ་ཤེས་གཉིས་ཁ་ཁ་ཆགས་འགྲོ་ཡ་དེ་ཡང་སྔ་མའི་ལས་ལ་བརྟེན་ནས་ཡོང་ཡ། དེ་ནས་ཡང་སྐྱེ་བ་ཕྱི་མ་རྣམ་ཤེས་གྲུབ་ཡ་གསར་པ་གྲུབ་ཡ་དེ་ཡང་སྔ་མའི་ལས་ལ་བརྟེན་ནས་ཡོང་ཡ། འོ་ད་དེ་འདྲ་བཞག་དགོས་ཀྱི་རེད་བ། དེ་འདྲས་རེད། དེ་རེད་མ་གཏོགས། སེམས་གནས་སེམས་ཀྱི་ད་ཅིག་གི་སེམས་ཕྱི་མ་དེ་ཕྱི་མའི་རྒྱུ་དེ་སྔ་མའི་སེམས་སྔ་མ་དེ་ཡིན་པའི་རྒྱུ་མཚན་གྱིས་འོ་ད་ཤི་བའི་ལུས་ལ་ཡང་འོ་རྣམ་ཤེས་ཡོད་པ་བཤད་པ་དེ་ཁྱེད་རང་གི་མཚུངས་པ་བཤད་པ་དེ་མཚུངས་ཀྱི་མ་རེད། རེད་བ། སེམས་ཕྱི་མ་དེ་སྔ་མའི་གི་རྒྱུ་ལ་བརྟེན་ནས་ཡོང་གི་ཡོད། སྔ་མ་དེ་སེམས་ཕྱི་མའི་རྒྱུ་ཡིན་པའི་རྒྱུ་མཚན་གྱིས་ཁྱེད་རང་གི་ཤི་བའི་ལུས་ལ་ཡང་རྣམ་ཤེས་ཡོད་པ་ཐལ་གྱི་འདུག་ཟེར་ཡ་ཅིག་མཚུངས་ཀྱི་འདུག་ཟེར་ལབ་ན་དེ་མཚུངས་སྟངས་ཡོད་མ་རེད། མཚུངས་པ་མ་རེད་ཟེར་བ། འདི་འདྲས་གསུང་གི་ཟེར་བ། ད་འདི་གི་འགྲེལ་བཤད་འདི་ནང་ལོགས་པའི་འདི་འདྲ་འདུག་བ། ཁྱོད་སེམས་ཕྱི་མའི་རྒྱུ་སེམས་སྔ་མ་ཡིན་པར་འདོད་ན་ནི་དེའི་ལུགས་ལ་ཤི་བའི་ལུས་ལ་སེམས་ཡོད་པར་མཚུངས་སོ་ཞེ་ན་མཚུངས་པ་མ་ཡིན་ཏེ། ལུས་ལ་སེམས་གནས་ས། ལུས་ལ་སེམས་གནས་པའི་འཕེན་བྱེད་གཞན་ཚེ་སྔ་མའི་ལས་གཞན་དག་ལས་དག་ཀྱང་གང་གི་ཕྱིར་སེམས་གནས་པའི་རྒྱུ་ཡིན་པར་འདོད། ཤི་བའི་ལུས་ལ་སེམས་གནས་པའི་རྒྱུ་མ་ཚང་བའི་ཕྱིར་རོ། རེད་བ། ད་དེ་ཡིན་དུས་ང་ཚོ་ཤི་བའི་ལུས་ལ། ད་ལྟ་ཤི་བའི་ལུས་ལ་རྣམ་ཤེས་གནས་ཡག་གི་རྒྱུ་མ་ཚང་བ་རེད། རེད་བ། རྒྱུ་མ་ཚང་སྟེ། ད་འཕེན་བྱེད་སྔར་གྱི་ད་ག་རེ་ཟེར་བ། ད་ཤི་བའི་ལུས་ལ་སེམས་གནས་པའི་རྒྱུ་མ་ཚང་བའི་ཕྱིར་ཟེར་དུས་ཤི་བའི་ལུས་ལ་སེམས་གནས་ཡག་གི་རྒྱུ་ག་རེ་ཚང་དགོས་རེད་ཟེར་ན། ད་ང་ཚོ་གཙོ་བོ་དབུགས་དང་དེ་ཚོ་ཡོད་དགོས་རེད་བ། དབུགས་མ་འགག་པ་ཅིག་དགོས་ཀྱི་ཡོད་རེད་བ། དབུགས་དེ་ཚོ་ད་དབུགས་སྲོག་དེ་ཚོ་མ་འགག་པ་ཅིག་དགོས་ཀྱི་ཡོད་རེད་བ། ད་དབུགས་དེ་ཚོ་མ་འགག་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་དབུགས་འགག་ཚར་འདུག་བ། ཕྱིའི་དབུགས་དེ་འགག་ཚར་འདུག་བ་ཟེར་བ། ཕར་འགྲོ་ཡ་དང་ནང་གི་ནང་ལོགས་ནས་ལུས་ཀྱི་ནང་ལོགས་ནས་ཕར་དབུགས་ཕར་ཕྱི་ལོགས་འགྲོ་ཡ་དང་ཚུར་ཕར་ཕྱོགས་ནས་ཚུར་འབྱུང་བའི་གི་རླུང་དེ་ཚོ་ཚུར་འཐེན་ཡ་གི་ནུས་པ་དེ་ཆ་ཚང་འགག་ཚར་བ། དེ་ཡིན་དུས་ག་ལ་ཤི་བའི་ལུས་ལ་སེམས་གནས་པའི་གི་རྒྱུ་རྐྱེན་མ་ཚང་བའི་ཕྱིར། དེ་འདྲ་ཡིན་ཙང་ད་ཤི་བའི་ལུས་ལ་ཡང་སེམས་ཡོད་མ་རེད། ཁྱེད་རང་གིས་ང་ལ་ཡང་ད་ཅིག་གི་མཚུངས་པ་བཏང་བ་དེ་མཚུངས་ཀྱི་མི་འདུག་རེད་བ། ཁྱེད་རང་གིས་ཤི་བའི་ལུས་ལ་སེམས་ཡོད་དགོས་ཀྱི་འདུག་ཡོད་པའི་རྒྱུ་མཚན་གཙོ་བོ་དེ་ག་རེ་དགོས་ཀྱི་ཡོད་ལབ་ན། སེམས་ཕྱི་མ་དེ་སྔ་མའི་གི་རྒྱུ་ལ་བརྟེན་ནས་ཡོང་གི་ཡོད་པ་འདོད་ཀྱི་ཡོད་ཙང་ད་ཤི་བའི་ལུས་ལ་སེམས་ཡོད་པ་མཚུངས་ཀྱི་འདུག་ཡོད་པ་བཞག་དགོས་ཀྱི་འདུག་ད་ཚུར་མཚུངས་པ་དེ་བཏང་བ་རེད་བ། དེ་ལ་ཡང་ད་རང་ལུགས་ཀྱིས་ལན་བརྒྱབ་པ་རེད། མཚུངས་ཀྱི་མ་རེད། རེད་བ། ཚེ་འདི་ལ་ཡང་ཆ་བཞག་པའི་གནས་པའི་སྐབས་ལ་ཡིན་ན་ཡང་ལུས་སེམས་ལྷན་ཅིག་ཏུ་གནས་ཡ་དེ་ཡང་སྐྱེ་བ་སྔ་མ་གི་ལས་ཀྱི་སྟོབས་ཀྱིས་དེ་ནས་ལུས་སེམས་ལྷན་ཅིག་ཏུ་གནས་པ་དེ་ལས་དེ་ལ་བརྟེན་ནས་བྱུང་བ་ཡིན་པ་འདོད་ཀྱི་རེད་མ་གཏོགས། རེད་བ། ལུས་དེ་གི་རྐྱེན་བྱས་ནས་ལུས་དེ་གི་རྣམ་ཤེས་ཀྱི་བདག་རྐྱེན་བྱས་ནས་གནས་པ་ཅིག་ཁས་ལེན་གྱི་ཡོད་མ་རེད། ད་ལུས་དེ། ད་ལུས་བྱེད་རོགས་དེ་གི་ རྣམ་ཤེས་ཀྱི་བདག་རྐྱེན་དངོས་རྒྱུ་ཡིན་པའི་ཁས་ལེན་པའི་རྒྱུ་མཚན་གྱིས་དེ་ནས་ལུས་སེམས་གཉིས་ལྷན་ཅིག་ཏུ་གནས་པ་ཡང་འདོད་ཀྱི་ཡོད་མ་རེད། ལུས་སེམས་གཉིས་ལྷན་ཅིག་ཏུ་གནས་པ་དེ་ལས་ཀྱི་སྟོབས་ཀྱིས་འདོད་ཀྱི་ཡོད་རེད། ལས་ཀྱི་སྟོབས་ཀྱིས་བཟོས་པ་ཡིན་པ་འདོད་ཀྱི་ཡོད་རེད་ཟེར་གྱི། འོ་ད་དེ་འདྲས་ཅིག་ཡིན་ས་རེད། ད་དེ་བྱས་ད་གཞུང་འདི་ཚོ་དེ་འདྲས་ཅིག་རེད་རོ། སེམས་རྒྱུད་ཡོད་ན་མཚུངས་མ་ཡིན། གནས་པའི་འཕེན་བྱེད་གཞན་དག་ཀྱང་། གང་བྱས་རྒྱུ་ནི་ཡིན་པར་འདོད། དེ་ནས་ད་ཚུལ་ཐལ་བ་འགོད་ཡ་དེའང་། ཚུལ་དེའང་འདི་འདྲས་ཀྱི་ཕ། ལས་ཀྱི་སྟོབས་ཀྱིས་ལུས་སེམས་ཀྱི་ལྷན་ཅིག་ཏུ་གནས་པ་ཡིན་ཙང་ད་ནི། ག་རེ་ཟེར་བ་རེད། ཤི་བའི་ལུས་ལ་སེམས་ཡོད་མ་རེད་ཟེར་ཕར་ལན་གསུངས་ཡོང་དུས་ག་ལ་ད་དུས་ཚུལ་དེ་ཡང་གཅིག་གིས་གཞན་གྱིས་གཅིག་ཡོད་རེད་བ་ད། དགག་པ། ཚུལ་དེ་ཡང་ཐལ་བ་བཀོད་ནས་ཐལ་བ་དང་། བསམ་ཚུལ་བརྗོད་ནས་དེ་ལ་ཡང་ལན་དགག་པ་དེ་རྩ་བ་འདི་རེད་ཤག་རེད་བ། གལ་ཏེ་སྡོང་པོ་ལ་སོགས་བཞིན། ཉེས་པས་མི་གསོ་ལུས་རྒྱུ་མིན། ཤི་བས་ཉེས་པ་ཉམས་གྱུར་ཚེ། སླར་ཡང་གསོ་བ་བདག་ཏུ་འགྱུར། ད་དེ་ག་རེ་གསུངས་འདུག་ཟེར་ན། ད་དེ་གི། གལ་ཏེ་སྡོང་པོ་ལ་སོགས་བཞིན་ཟེར་དུས་ག་ལ། གལ་ཏེ་ད་ང་ཚོ་དེ་ཡོད་རེད་བ། ཤིང་སྡོང་དུམ་འདྲ་བོ་ཅིག་ཡོད་ན། ཤིང་སྡོང་དུམ་འདྲ་བོ་ཅིག་ཡོད་ན། ཤིང་ད་ཕ་གི་ནགས་ཚལ་ན་ཡོད་དེ་ཤིང་སྡོང་དུམ། དེ་ནས་ཆར་པ་མང་པོ་བརྒྱབ་བྱས་ཤིང་སྡོང་དུམ་འདྲ་བོ་ཅིག་ཡོད་པ་ཡིན་ན་དེ་མེ་བརྒྱབ་པ་ཡིན་ན་མེ་འབར་གི་མ་རེད་བ། མེ་འབར་གི་མི་འདུག་བ། མེ་འབར་གི་ཡོད་མ། དེ་ནང་བཞིན་བྱས་ནས་ལུས་དེ་སེམས་ཀྱི་དངོས་རྒྱུ་རེད་ཟེར་བ། ལུས་དེ་སེམས་ཀྱི་དངོས་རྒྱུ་ཡིན་ན་ཡང་ལུས་དེ་ལ་ཡང་བར་ཆད་བྱུང་ནས་རེད་བ། དུག་དང་ད་ནད་ཀྱི་སྟོབས་ཀྱིས་མི་མཐུན་པའི་གི་འགལ་རྐྱེན་བྱས་ནས་ཤི་བ་ན། ཤི་བའི་ལུས། ཤི་བའི་ལུས་བྱེད་པ་རེད་ད། འོ་ད། དེ་ག་རེ་ཟ། ནད་ལ་སོགས་པའི་འགལ་རྐྱེན་བྱས་ནས་དེ་ནི་ཤི་འགྲོ་གི་ཡོད་རེད་བ། ད་ཤི་བའི་ལུས་དེ་སེམས་གནས་པའི་རྒྱུ་མ་རེད། སྤྱིར་བཏང་ལུས་ཟེར་ཡ་དེ་སེམས་གནས་པའི་རྒྱུ་རེད་ལབ་ཡོད་ན། སྤྱིར་བཏང་ལུས་དེ་སེམས་གནས་པའི་རྒྱུ་རེད། ཡིན་ནའི་ནད་ལ་སོགས་པའི་རྐྱེན་གྱིས་བར་ཆད་བྱས་ནས་ཤི་བའི་སྐབས་སུ་ལུས་བྱེད་པ་རེད་བ། དེ་སེམས་གནས་པའི་རྒྱུ་མ་རེད་ལབ་ཡོད་ན་ད་དེ་རེད། རྒྱུ་མ་རེད་ལབ་ཡོད་ན། ད་དེ་ལ་ཡང་ཕར་ལན་སྐྱོན་བཞག་པ་དེ་དེ་རེད་བ། འདི་དོ་མ་ཅིག་ཀློག་པས་ན། ལུས་དེ་སེམས་ཀྱི་དངོས་རྒྱུ་ཡིན་ཡང་ནད་སོགས་ཀྱི་ཉེས་པས་མི་མཐུན་པ་འགལ་རྐྱེན་བྱས་ཏེ་ཤི་བའི་ལུས་དེ་སེམས་གནས་པའི་རྒྱུ་མིན་པས་ཤི་བའི་ལུས་ལ་སེམས་གནས་པར་ཐལ་བའི་སྐྱོན་ཡོད་པ་མིན་ནོ་ཞེ་ན། བྱས་ཙང་ད། ལུས་དེ་ཁ་སང་དེའི་སྔོན་ལ་འགྲོ་བསྡད་པ་ནང་བཞིན་བྱས་ནས། སེམས་ཀྱི་རྣམ་པར་ཤེས་པ་དེ་ཉིད་ཀྱི་དངོས་རྒྱུའམ་དེ་རེད། བདག་རྐྱེན་རེད། ཡིན་ན་ཡང་དེ་ལ་ཡང་འགལ་རྐྱེན་བྱུང་ནས་ཤི་བའི་སྐབས་སུ་ཤི་བའི་ལུས་དེ་སེམས་གནས་པའི་བདག་རྐྱེན་དེ་མ་རེད། དངོས་རྒྱུ་མ་རེད། དེ་འདྲ་ཡིན་ཙང་ཤི་བའི་ལུས་ལ་ཡང་སེམས་ཡོད་པར་ཐལ་བའི་སྐྱོན་བཏང་བཞག་པ་དེ་འཐད་ཀྱི་མི་འདུག་ལབ་ཡོད་ན། ད་དེའི་འོག་གི་རྩ་བ་དེ། དེ་ལ་དགག་པ་སྐྱོན་བཞག་པ་དེ་ཟེར་དགོས་རེད། ད་ལན་དགག་པ་དེ་དེ་ཡིན་ས་རེད། ཤི་བའི་ཉེས་པ་ཉམས་གྱུར་ཚེ། སླར་ཡང་འཚོ་བ་བདག་ཏུ་འགྱུར། ཤི་བའི་ཉམས་གྱུར། ཤི་བའི་ཉེས་པ་ཉམས་གྱུར་ཚེ། སླར་ཡང་འཚོ་བ་བདག་ཏུ་འགྱུར་གསུངས་བཞག་ད་དེ་ག་རེ་གསུངས་འདུག་ཟེར་ན། སྐྱོན་མེད་ན་ཞེ་ན། ཤི་བའི་ལུས་སོགས་ཀྱི་ཉེས་པ་ཐམས་ཅད་ཉམས་པ་སྟེ་འཕོ་བར་གྱུར་པའི་ཚེ། འཚོ་བའི་དངོས་རྒྱུ་ཚང་བས་སླར་ཡང་འཚོ་བ་བདག་ཏུ་འགྱུར་རོ་ཟེར། ད་ད་ལྟ་དེ་འདྲའི་ལབ་པས་ན། ཁྱེད་རང་གིས་ད་ལྟ་དེ་ག་རེ་ཟེར་བ་ད། ད་ལུས་དེ་སེམས་གནས་པའི་རྒྱུ་མིན་པས་ཤི་བའི་ལུས་ལ་སེམས་གནས་པའི་སྐྱོན་མེད་ནོ་ཞེ་ན། དེ་ནས་དུག་སོགས་ཀྱིས་འཆི་བའི་དུག་སོགས་ཀྱི་ཉེས་པ་རྣམས་ཏེ་ཉམས་པ་སྟེ་ལོག་པར་གྱུར་པའི་ཚེ། འཚོ་བའི་དངོས་རྒྱུ་ཚང་བས་སླར་ཡང་འཚོ་བ་བདག་ཏུ་འགྱུར་རོ་ཞེས་ཐལ་ལོ། ག་རེ་ཟ། སླར་ཡང་འཚོ་བ་བདག་ཏུ་འགྱུར་བར་ཐལ་ལོ། ད་དེ་ཡིན་དུས་ག་རེ་གསུངས་པ་རེད་ཟེར་ན། དེ་དུ་ཤི་བའི་ཉེས་པ་ཉམས་གྱུར་ཚེ། སླར་ཡང་འཚོ་བ་བདག་ཏུ་འགྱུར་ཟེར་དོ། ད་དེ་ཡིན་དུས་ག་ལ་ང་རང་ཚོ་ལུས་དེ་འགག་ཡག་ལ་ཡང་ད་ནད་ཀྱིས་འགག་འགྲོ་གི་ཡོད་རེད་བ། གཙོ་བོ་ནད་ཀྱིས་འགག་གི་ཡོད་རེད། ནད་ཀྱིས་འགག་པ་ཡིན་ཙང་ནད་སོགས་ཀྱི་ཉེས་པ་གིས་ད་སོ་སོ་ཕར་སྲོག་དབང་འགག་པར་གྱུར་པ་དེའི་ཚེ་ན། སྲོག་དབང་འགག་པར་གྱུར་པ་དེའི་ཚེ་ན་ཟེར་བ། སྲོག་དབང་འགག་པར་གྱུར་པ་དེའི་ཚེ་ན་སླར་ཡང་ཚུར་སྲོག་དབང་དེ་ཡོང་ཡག་གི་རྐྱེན་ཡོང་ཡག་ཡོད་པར་ཐལ་བའི་སྐྱོན་ཡོད་རེད། རེད་བ། ད་ནད་སོགས་ཀྱིས་ཤི་འགྲོ་གི་ཡོད་རེད། ཤི་བའི་སྐབས་སུ་སླར་ཡང་རང་གི་ལུས་དེ་ལ་ཡང་སྲོག་གི་དབང་པོ་ཚུར་ཡོང་ཡག་གི་ད་ཡོང་ཡག་དང་སྲོག་ཚུར་འགྲུབ་ཡག་གི་ཐལ་བའི་སྐྱོན་ཡོང་གི་རེད། གང་ཡིན་ཟེར་ན་དངོས་ཀྱི་ཉེར་ལེན་གྱི་རྒྱུ་དེ་ཆ་ཚང་བ་ཞིག་འདུག་ལུས་དེ་ད་རྣམ་པར་ཤེས་པའི་གི་རྒྱུ་དེ་ག་རེ་ཟེར། ལུས་དེ་རྣམ་པར་ཤེས་པའི་དངོས་ཀྱི་དངོས་རྒྱུའམ་བདག་རྐྱེན་བཞག་གི་འདུག་དེ་ཡིན་དུས་དེ་དངོས་སུ་འདུག་ག་ཟེར། ད་དེ་གཏང་གི་ཟེར་རེད་བ། ཤི་བའི་གི་ད་ཤི་བ་དེའི་ཚེ་ན་ད་ཅིག་གི་ ང་ཚོས་ནད་ན་ཚས་གདུངས་ནས་ཤི་བ་དེའི་ཚེ་ན། ད་ཅིག་གིས་སོ་སོ་ཡང་འཚོ་བ་བྱེད་ཡག་གི་རྒྱུ་དེ་དངོས་རྒྱུ་དེ་ད་ལྟ་དེ་ཡོད་རེད་པས་ཟེར་ན་འདུག་པ་ཟེར་རོ། ལུས་དེ་འདུག་པ། དེ་འདྲ་ཡིན་ཙང་སླར་ཡང་ཚུར་འཚོ་བ་ཐལ་བའི་སྐྱོན་ཡོང་གི་རེད་ཟེར། རེད་བ། འཚོ་བ་ཐལ་བའི་སྐྱོན་ཡོང་གི་རེད་ཟེར། ད་ལུས་དེ་ཉེ་བར་ལེན་པའི་ཕུང་པོ་ལུས་དེ་སེམས་ཀྱི་དངོས་རྒྱུའམ་བདག་རྐྱེན་བཞག་པ་ཡིན་ན། དེ་ནས་ཉེ་བར་ལེན་པའི་ཕུང་པོ་དེ་ཕ་གི་ཡོད་རེད། ཡོད་པ་ཡིན་དུས་དེ་ནས་འཕྲལ་གྱི་རྐྱེན་གྱིས་ནད་ལ་སོགས་པ་དེ་ཚོ་གིས་གསོ་བ་འགགས་པར་གྱུར་པ་དེའི་ཚེ་ན་སླར་ཡང་ཚུར་འཚོ་བ་ཐལ་བའི་སྐྱོན་ཡོང་གི་འདུག་གང་ཡིན་ཟེར་ན། དེ་འདྲ་བའི་གི་སེམས་ཀྱི་དངོས་རྒྱུ་ཉེར་ལེན་དེ་ད་ལྟ་གནས་པའི་ཕྱིར། འོ་ད་དེ་འདྲ་ཅིག་དགག་པ་སྐྱོན་གྱི་ཟེར། ད་དགག་པ་ཟེར་བ་རེད། ཐལ་བ་དེ། ཐལ་བ་དེ་སྐྱོན་གྱི་ཟེར་རོ། དེ་ཡིན་དུས་ད་དེ་རིང་རྩ་བ་དེ་དེ་བར་དུ་བཞག་ན་འགྲིག་ས་རེད། ད་རྩ་བ་དེ་55་བར་དུ། 55་བར་དུ་བཞག་པས་ན་ད་དེ། 55་བར་དུ་བཞག་ན་ད་འགྲིག་ས་རེད།